དེ་ད་ལྟའི་གི་ཕྱི་ཟླ་9་པའི་ཏ་རིག་21་ནས་བྱས་27་བར་དུ་ལ་བོད་མིའི་གི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཉིན་བདུན་གྱི་མཛད་རིམ་ཞིག་འདུག་བྱས་ཉི་ཧོང་ནང་དུ་བསྐྱངས་ཡོད་རེད། ད་འདི་ནང་ལོགས་ལ་གོ་དོན་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཉི་མ་དང་པོ་དེ་ཚེས་21་ལ་དེ་ཕེབས་རྗེས་འགོ་དང་པོ་དེ་རང་ལ་ང་ཚོའི་གི་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོགས་མི་གྲངས་དེ་མང་པོ་ཞེ་པོ་ཅིག་ཡོད་རེད། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ། ད་ལྟའི་ཚོད་དེ་ཡིན་པ་ན་གྲོས་ཚོགས་ཀྱི་ཚོགས་མི་དེ་104་རེ་ཆགས་འགྲོ་གི་རེད། ཁོ་རང་ཚོ་ཚང་མ་མཉམ་པོ་མཇལ་འཕྲད་ཞུས་རྗེས་དེ་ཡང་མཇལ་འཕྲད་ཞུ་ས་དེ་ང་ཚོ་ཕ་གིའི་ཉི་ཧོང་གི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ཚོགས་ཡོད་རེད། དེའི་སྐབས་དེ་ལ་ཚོགས་མི་ཁོ་རང་བོད་དང་62་ལྷག་དང་ལས་བྱེད་བྱས་བོད་མི་70་ལྷག་ཙམ་ཞིག་འདུག་འཛོམས་ཡོད་རེད། དེའི་སྐབས་དེ་ལ་ཨ་ནི་ཚོགས་གཙོ་ཨ་ད་ཤི་མ་མུ་ར་སེན་སེ་རེད། ཨ་ནི་དེའི་གི་ང་ཚོའི་གི་གྲོས་ཚོགས་ཀྱི་དྲུང་ཆེ་ཨི་ཤི་ཀ་ཝ་སེན་སེ་རེད། ཨ་ནི་ཝ་ཏ་ན་བེ་ལགས་རེད། ཨ་ནི་དེའི་ནང་ལོགས་བསམ་བློའི་གི་བང་མཛོད་ཉི་ཧོང་ནང་ལོགས་ནས་ཐིང་ཊེང་སྐད་གྲགས་ཆེན་པོ་ས་ཀུ་ར་ཡོ་ཤི་ཀོ་སེན་སེ་ཁོ་རང་ཚང་མས་གི་སྐུ་ངོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་མཉམ་པོ་ལ་ཨ་ནི་སྐུ་ངོ་མཆོག་ནས་ཨ་ནི་གྲོས་ཚོགས་འཐུས་མི་ཚང་མ་ལ་ད་ལྟ་བར་དུ་བོད་དོན་རྒྱབ་སྐྱོར་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་དང་གཅིག་ཨ་ནི་སྐུ་ངོ་སྲིད་སྐྱོང་དང་དེ་ཚེ་ཉི་ཧོང་ལ་ཕེབས་པ་ཐེངས་དང་པོ་དེ་ཡིན་དུས་ཙམ་པ་དེའི་གི་ཐོག་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཀྱི་མཛད་འཆར་རྒྱས་པོ་ཞིག་བྱུང་རེད། དེ་གླེང་སློང་ཡག་པོ་ཞེ་དྲག་བྱུང་བསྡད་ཡོད་རེད། དེ་ཉི་མ་དང་པོ་དེ་གི་མཛད་འཆར་དེ་རེད། གཉིས་པ་དེ་ལ་ཡིན་པ་རེད་ན་སྐུ་ངོ་སྲིད་སྐྱོང་མཆོག་ང་ཚོའི་གི་ཅི་པ་ནང་ལོགས་ལ་མཐོ་རིམ་སློབ་གྲྭ་དེ་གཙུག་ལག་སློབ་གྲྭ་ཆེན་མོ་དེ་འདྲ་གཉིས་ཡོད་རེད། རེ་ཐ་ཀུ་ཡུ་ནི་ཝར་སི་ཊི་དང་ཅི་པ་ཡུ་ནི་ཝར་སི་ཊི། དེའི་ནང་ལོགས་ལ་དགེ་སློབ་དང་ཨ་ནི་དགེ་རྒན་དང་སློབ་ཕྲུག་རེད། དེ་ཚོའི་མཉམ་པོར་གཏམ་བཤད་བོད་དོན་སྐོར་གཏམ་བཤད་བྱེད་ཀྱི་གོ་སྐབས་དེ་ཡག་པོ་ཞེ་དྲག་བྱུང་བསྡད་ཡོད་རེད། དེ་འདྲས་བྱུང་རེད། ཨ་ནི་གསུམ་པ་དེ་ལ་གལ་ཆེན་པོ་ཅིག་ང་ཚོ་བོད་པ་རེད། ཡུ་གུར་རེད། ཨ་ནི་ལྷོ་སོག་པོ་རེད། དེ་ཚོ་ལུང་པ་གསུམ་མཉམ་འཛོམས་ཀྱི་ཐོག་ལ་ང་ཚོ་སེ་མི་ནར་ཞིག་གོ་སྒྲིག་ཞུས་རྗེས་དེའི་གི་བཀའ་མོལ་གཙོ་བོ་གནང་མཁན་དེ་ཨ་ནི་སྐུ་ངོ་སྲིད་སྐྱོང་དུ་ཆགས་བསྡད་ཡོད། དེའི་རྗེས་ལ་ཉི་མ་བཞི་པ་ལྔ་པ་དེ་ནང་ལ་བོད་དོན་བོད་རིགས་ཚོགས་པ་གཉིས་པོ་ཚང་མ་ལ་འཛོམས་བྱས་བོད་རིགས་ཚོགས་ལ་ཨ་ནི་སོ་སོའི་ལས་འགན་དང་དེའི་བཀའ་སློབ་གནང་ཡས་བྱས། དེའི་རྗེས་དེ་ཉི་མ་གཉིས་དེ་ལ་དང་པོ་དེ་ལ་ང་ཚོའི་ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཚོགས་པ་དང་གཅིག་དེ་ནས་དེ་ང་ཚོ་ཉི་ཧོང་ལ་སབ་པོར་བྱེད་མཁན་ཁོ་རང་ཚོ་མཉམ་པོ་གཅིག་འཛོམས་ཡོད་རེད། དེ་ནས་སའི་ཏ་མ་ལ་ང་ཚོ་ཨི་ཀ་ད་ག་ཀུ་བྱས་གཙུག་ལག་སློབ་གྲྭ་ཆེན་མོ་ཅིག་ཡོད་རེད། སྔོན་མ་1960་ནས་བྱས་བྱས་བོད་དོན་ལ་རྒྱབ་སྐྱོར་བྱས་བསྡད་པ་ཞིག་ཁོ་རང་ཚོ་མཇལ་འཕྲད་བྱས་རྗེས་མ་འོངས་པ་ལ་ཡང་བསྐྱར་ང་ཚོ་ལས་གཞི་ག་རེ་སྤེལ་དགོས་འདུག་བོད་པའི་གི་སྨན་ཞབས་པ་དང་དེ་འདྲ་མང་པོ་ཅིག་སློབ་ཕྲུག་ཅིག་ཡང་བསྐྱར་དུ་ལེན་ཡས་ཀྱི་བྱས་རྗེས་མཛད་འཆར་དེ་ཚོ་ཉི་མ་དྲུག་དེ་དཔེ་ཡག་པོ་འདྲ་བྱུང་སོང་། དཔེ་རྒྱས་པོ་འདྲ་བྱུང་སོང་། དེ་ཡི་གི་དེ་འདྲའི་མཛད་འཆར་རྒྱས་པོ་ཞིག་བསྐྱངས་རྗེས་ཨ་ནི་སྐུ་ངོ་སྲིད་སྐྱོང་ད་རེས་ཚེས་27་གྱི་ཞོགས་ཀས་འདུག་སེ་ཕར་རྒྱ་གར་ལ་ཆིབས་བསྒྱུར་འདུག་སེ་གནང་སོང་ལགས།